ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ལྟ་ང་ཚོ་མཉམ་དུ་ལ་ཨ་ནི་བསོད་ནམས་འགྲོ་བ། ཨ་ནི་ཕུལ་བྱུང་ལགས། ཨ་ནི་ད་འདི་ཚང་མ་ཡོད་རེད། ད་སྤྱིར་བཏང་དེ་རིང་ང་ཚོ་དེ་ཨ་ནི་པྲོ་ཇེཀ་ཅིག་སྒང་ལ་ད་དུས་ཕྱིན་ལས་ཀ་བྱེད་ཀྱི་ཡོད་རེད། པྲོ་ཇེཀ་འདི་ད་ལྟ་Zero Waste Refugee Community ད་འདི་ཁོར་ཡུག་ཁོ་རང་སྒང་ལ་ཆགས་འགྲོ་གི་འདུག་ཨ་ནི་ད་ལྷན་རྒྱས་ཚང་མ་གི་མགོ་ཚོས་ཡོད་རེད། ད་དེང་སང་དུས་ཚོད་ལ་ཁོར་ཡུག་འདི་ག་གམ་གི་གལ་ཆེན་པོ་ཡིན་པ། ཨ་ནི་འོ་འདི་སྒང་ལ་ད་དེ་རིང་ཉི་མ་གི་ཝི་ལོག་འགྲོ་འདི་དེ་འདྲ་རུ་ཆགས་ཀྱི་འདུག་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་དེ་རིང་ག་བ་ག་བ་ལ་འགྲོ་ཡོད་མེད། ག་རེ་ག་རེ་བྱེད་ཡོད་མེད། འདི་ནི་མར་སྟོན་གྱི་ཡིན། ལགས་སོ། ཚང་མ་ལ་རྒྱལ་མཚན་གྱི་བི་ཌིའོ་གཟིགས་ཚང་མ་ལ་བཀྲ་ཤིས་བདེ་ལེགས། Zero Waste Refugee Community འདི་ད་it's ངའི་ཨ་ཇི་འདི་རེད། ད་Everest རེད། འདི་it's a big object, ambition རེད། ཡིན་ནའི་འདི་achieve བྱེད་ཡ་ལ་མིང་ཆེན་པོ་བཏགས་བཞག་ཡོད་རེད། དེ་ཡིན་ནའི་ལས་ཀ་ད་གཞི་ནས་རེད། Ground level ལ་ལས་ཀ་གཞི་ནས་རེད། ཨ་ནི་ད་Zero Waste ལབ་འདི་དེ་ག་རེ་ལབ་ན་ང་ཚོ་གད་སྙིགས་འདི་མེད་པ་བཟོ་ཡ་གཅིག་པོ་ཅིག་མེད་པ་བྱས། ཨ་ནི་ཉི་མ་ཉི་མ་ལ་ནང་མི་རེ་རེ་ནས་གད་སྙིགས་བཏོན་ཡ་འདི་ཉུང་རུ་བཏང་ཡ་བྱོས་ར། ཨ་ནི་འདི་རེད། ཨ་ནི་ཁ་ལག་དང་ཁ་ལག་ཟ་སྟངས་ཅིག་ཡོད་ར། ཁ་ལག་བཟོ་སྟངས་ཅིག་ཡོད་ར། ཧོན་འདི་healthy approach, healthy, nutritious དེ་འདྲས་བྱས་བྱས། Zero Waste is a ཁོ་ར་philosophy ཁོ་ར་ཅིག་ཡོད་རེད། ཧོན་འདི་དཔེ་detail རེད། ཨ་ནི་Zero Waste ལབ་ནི་སྤྱིར་བཏང་ནི་ནང་ལོགས་ལ་Google ནང་འགྲོ་ན་འགྲིག་གི་རེད། ཨ་ནི་ད་ངས་ཀྱི་ག་རེ་ཟེར་ལབ་ན་Zero Waste འདི་Refugee Community བཟོས་བཞག་ཡོད་རེད། ད་Refugee Community འདི་ག་ལབ་ན་བོད་པ་གཅིག་པོ་ཅིག་མིང་མ་རྒྱག་བྱས། ག་ལབ་ན་མཇུག་མ་འཛམ་བུ་གླིང་ནང་ལ་refugee མང་མང་འགྲོ་གི་ར། ཨ་ནི་དེ་བཞིན་I hope it will speak to all the refugees in the world. ཨ་ནི་ག་ལབ་ན་ཁོར་ཡུག་འདི་སྲུང་སྐྱོབ་བྱེད་ཡ་འདི་དེང་སང་ལས་འགན་འཁྱེར་མཁན་ཞེ་དྲག་ཡོད་མ་རེད། ཨ་ནི་I think we should not sit back just because we are refugee, just because this we don't belong to the land where we are residing right now. ཨ་ནི་འོ་འགྲོ་རེད་བསམ་གྱི་འདུག་ཨ་ནི་གཞན་པ་detail འདི་ཨ་ནི་རྗེས་ནས་ཕ་གི་ལ་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་འོ་འདི་འདུག་ཕྱིན་འགྲིག་གི་འདུག Thank you. གཞན་དག་འདི་ཚོ་ཡ་བེ་ཁང་ཚང་མ་མེད་པ་བཟོ་རེད། འདུག་ཟེར་ནས་དང་པོ་ང་འདི་ལ་ཡ་སྐད་ཆ་ཞིག་དྲིས་ཡ་ཡིན་ར། འདི་ད་ང་ཚོ་དེ་ལ་སྐྱེ་རྒྱུ་རེད་བ། དེ་ལ་ང་ཚོ་ཆུང་དུས་འཚར་ལོངས་དེ་ལ་བྱེད་རྒྱུ་རེད་བ། དེ་ནས་ནས་ཞིག་ནས་ད་ད་ལྟ་སོ་སོ་རྒྱ་གར་ལ་ད་མཚམས་མཚམས་སླེབས་ཀྱི་རེད་བ། སོ་སོ་རེད་འདུག་ག་ལ་མཚམས་མཚམས་ད་དེ་ལ་བསྡད་ཀྱི་རེད་བ། དེ་དུས་ག་ལ་འགྱུར་བ་ཅིག་མིག་ལ་འགྱུར་བ་འདྲ་ཞིག་མཐོང་གི་རེད། དེ་ལ་བསྡད་རེད། སྐབས་རེ་ཕྱི་ལོགས་ལ་ད་ལས་ཀ་དང་སློབ་སྦྱོང་བྱས་ནས་འགྲོ་གི་རེད་བ། ད་འགྱུར་བ་ཆེ་ཤོས་དེ་ད་དེང་སང་འདྲ་ལྟ་ན་བིར་ཤི་ཇ་དེ། དམིགས་བསལ་གྱི་ད་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་སླེབས་ཡོད་ར། ཊུ་རི་སི་མང་པོ་ཞེ་པོ་ཅིག་སླེབས་འདུག་འདི་གི་ཐོག་ནས་ཅིག་ཡང་ཟ་ཁང་ཚོང་ཁང་མང་པོ་ཞེ་པོ་ཆགས་འདུག་དེ་ནང་བཞིན་ད་ང་རང་ཚོ་སྔས་མ་འདྲ་བྱས་ན་གཞིས་ཆགས་མང་ཆེ་ཁང་པ་ཆུང་ཆུང་རེད། ད་མང་ཆེ་ཁང་པའི་གི་བཟོ་ལས་དེ་ཤུགས་ཆེན་པོ་ཅིག་འགོ་བཙུགས་ཡོད་རེད་བ། དེ་འདྲའི་སྤྱི་ཡོངས་ཀྱི་ཐོག་ནས་གཞིས་ཆགས་ནང་ལོགས་ལ་ཅིག་ཡང་དེ་འདྲའི་གི་འགྱུར་བ་ཆེན་པོ་ཅིག་ང་ཚོ་མཐོང་བསྡད་ཡོད་རེད་བ། ད་ག་རེ་རག་པ་ཡིན་ན་དེ་ནང་བཞིན་ཕར་ཅིག་ལས་ཀ་བྱེད་དགོས་ཅིག་འགན་ཅིག་རང་བཞིན་སླེབས་ཀྱི་འདུག་བ། དེ་ཡིན་དུས་ཡང་བོད་པ་ཡིན་པ་སོ་སོ་བོད་པ་ཡིན་མདོག་པ་ཅིག་རང་བཞིན་གྱིས་སླེབས་ཀྱི་འདུག་བ། བསམ་བློ་བཏང་སྟངས་དང་། མི་རྣམས་ལོ་ཁ་ལོ་ད་འབྲེལ་བ་ཆགས་སྟངས་རེད། སྤྱི་བཏང་གི་བསམ་བློ་བཏང་སྟངས་བྱས་ར་བོད་པ་ཟེར་དུས་ད་སོ་སོ་ཙམ་མ་ཡིན་པ་སྤྱི་ཚོགས་ལ་བསམ་བློ་བཏང་ཡ་འདི་ང་ཚོ་རང་བཞིན་གྱིས་ཆུང་དུས་ནས་ཁོ་རང་ཁོར་ཡུག་ཡ་གསོ་སྐྱོང་བྱེད་དུས་ཕ་མའི་གི་སློབ་གསོ་རེད། ཨ་ནི་ཅིག་ཤུགས་ཆེན་པོ་ཡོད་དུས་འདི་རང་བཞིན་གྱིས་མ་འདྲ་ཞིག་མཐོང་དུས་ད་ལྟའི་ཆ་ལ་ཕྱི་ལོགས་ག་བ་ཡིན་ནའི་བོད་པ་ལབ་ཡ་དེ་མ་འདྲ་བརྩི་ཡ་དེ་རང་བཞིན་གྱིས་འདིའི་ཐོག་ནས་ང་ཚོ་ལྟ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཚོར་བ་དེ་རང་བཞིན་སླེབས་འདུག་ངའི་རྨོ་མོ་འདྲ་བོ་བྱས་ན་ངའི་ཨ་ཡེ་ད་དེ་ཡོད་རེད་བ། སྔས་མ་མ་གྲོངས་སྔས་ནས་ད་ང་ཆུང་དུས་ག་དུས་ང་ཚོ་བསླབ་བྱ་དེ་འདྲ་རྒྱག་གི་འདུག་བ། དཔེ་བཞག་ན། ཤིང་སྡོང་འགྲམ་ལ་གཅིན་པ་མ་བཏང་ལབ་ཡ་དེ་འདྲ་ཡོད་བ། ཕྱོགས་གཅིག་ནས་ག་ལབ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་མ་བཏང་དེ་ལ་བླུགས་ཡོད་རེད་ལབ་ཡ་ཅིག་རེད་བ། ཆུ་ལ་རྡོ་མ་གཞུ་དེ་གཅིག་གཅིག་བླུགས་ཡོད་རེད་ལབ་ཡ་ཅིག་རེད་བ། ད་འདུག་འདུག་ས་དུས་ང་ཚོ་རྗེས་ལུས་ཀྱི་བསམ་བློ་འདྲ་བོ་ཅིག་བརྩི་གི་འདུག་བ། ཁ་ཅིག་ལ་ཅིག་རྨོངས་དད་འདྲ་བོ་རེད་ཤག་རེད་བ། ཡིན་ན་དེ་གི་རྒྱབ་ལྗོངས་ཀྱི་གོ་བ་ཡག་པོ་ཞིག་ཉེ་ག་འགྲོ་དུས། ཁོར་ཡུག་ལ་གནོད་སྐྱོན་མ་བྱེད་ལབ་ཡ་ཅིག་རེད་བ། དེ་ང་ཚོའི་གི་ཕ་མ་གི་ནང་ལ་ང་ཚོ་གི་རྒན་རབས་ནང་ལ་རང་བཞིན་གྱི་ཁོ་ཚོར་ཡོད་རེད། ད་དེ་ཡོང་གི་རེད་བ། ཡིན་ན་ང་ཚོ་ཕ་མའི་གི་སྲོལ་རྒྱུན་ནང་ལ་འདི་ཚང་མ་བསླབ་བཞག་ཡོད་རེད། སྲོལ་རྒྱུན་ཁོ་རང་ནང་ལ་ཡོད་རེད། ཡིན་ན་ལབ་སྟངས་ཅིག་ཡོད་རེད་བ། ཅིག་དེ་ལ་གྲིབ་རྒྱག་གི་རེད། ཡང་ད་དེ་ལ་ཀླུའི་གནོད་པ་ཡོད་རེད་ལབ་གི་རེད་དེ། ཡིན་ན་དོན་དམ་པ་ལ་ཁ་ལ་བ་རེད། སྤྱི་ཚོགས་དང་ཁོར་ཡུག་ནང་ལ་གནོད་གི་རེད་ལབ་གི་རེད། ད་འདི་སོ་སོ་གི་གོ་བ་ལེན་སྟངས་རེད་བ། དེ་འདུག་ད་ད་ལྟའི་གི་འགྱུར་བ་ནང་ལ་ལྟ་བ་ན་དེང་སང་འདྲ་བོ་ཞིག་ལྟ་བ་ད་དགོས་ད་ཅིག་མང་པོ་ཅིག་སྔས་མ་མཐོང་བསྡད་རྒྱུ་དེ་ཞེ་དྲག་མཐོང་ཡ་མི་འདུག་བ། དེ་ག་ཟེར་ན་ཁོ་འགྱུར་ལྡོག་གི་ཐོག་ནས་ཡང་ཅིག་ཡོང་གི་རེད་བསམ་གི་འདུག་འདི་ད་ལྟ་ང་ཚོ་ད་ ཅིག་མོ་ཊ་མང་པོ་སླེབས། ཅིག་སྦིར་འདི་སྤྱི་བཏང་གཞིས་ཆགས་ད་ཆུང་ཆུང་རེད། ཁོར་ཡུག་དཔེ་ཁོ་རང་སྔས་མ་ཡིན་ན་ད་ད་ལྟ་ཡིན་ན་ཅིག་ང་རང་ཚོ་བདག་གཉེར་བྱེད་དགོས་ད་ད་ལྟ་དུས་ཚོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཁོར་ཡུག་ཆུང་ཆུང་ཅིག་ཡིན་དུས་ཁོ་སྔས་མ་ཡིན་ན་མང་པོ་ཅིག་ཡོད་རེད། ད་ད་ལྟ་མོ་ཊ་ད་མང་པོ་སླེབས་ཡོང་དུས་དེ་འདྲས་ཀྱི་ཁོར་ཡུག་ལ་ཁྱད་པར་ཅིག་ཏན་ཏན་འགྲོ་གི་འདུག་ང་ཚོ་སློབ་སྦྱོང་ལབ་དུས་ག་རེ་ལབ་དགོས་རེད་ལབ་ཀྱི་ར། ད་ང་ཚོ་ཕི་ལོ་སོ་ཕི་ཀལ་སྐད་ཆ་བཤད་ན་སློབ་སྦྱོང་ལབ་དུས་ར། What is education ལབ་ཀྱི་ར། འདི་ལས་སླ་པོ་འདུག་ཁོ་འདི་སློབ་སྦྱོང་ཡོད་མ་རེད། འདི་ཤེས་ཀྱི་མི་འདུག་ལབ་ཀྱི་ར། སློབ་སྦྱོང་ལབ་དུས་ང་གི་བསམ་ཚུལ་ལ་མཐའ་མ་དེ་ལ་ནོར་བ་དེ་འགྲིག་པ་ཐག་གཅོད་ཐུབ་ཡས་ཀྱི་བསམ་བློ་ཅིག་ཡོད་ར། གཞན་པ་ཁྱེད་རང་ཞེ་པོ་ཅིག་ར་ཨིན་ཕོར་མེ་ཤིན་ནོ་ལེཇ་ལབ་ཀྱི་ར་ད་ང་ཚོ་ར། ཞེ་པོ་ཅིག་ཤེས་བྱས་ཨ་ནི་ཐག་གཅོད་ནོར་བ་བྱེད་མཁན་མང་པོ་ཡོད་ར། སྤྱི་ཚོགས་ཡོངས་ལ་དཀའ་ངལ་འཕྲད་མཁན་མང་པོ་ཡོད་ར། ང་ཚོ་མཉམ་དུ་འགྲོ། ང་ཚོ་ནང་ལ་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ཊེག་ཏིས་ཏིས་ཏིས་བྱས་ཏེ་འདི་ཚང་མ་ཁོ་ཚོ་སྐད་ཆ་བཤད་ཀྱི་འདུག་ག་ལ་བ་རྗེས་ལ་ཡོང་ཡོང་བ་ག་ལ་རྗེས་ལ་ཡང་ཡོང་ཡང་པོསྟ་པོན་འགྲོ་ཆགས། ད་ང་ཚོ་ད་ལྟ་ལྟད་མོ་བཟོས་ཀྱང་དངོས་བྱུང་གི་ལྟད་མོ་འདི་འཆར་གཞི་ད་ལྟ་འགྲོ་ཡས་ལ་སྐར་མ་15་གི་ནང་ལ་ཚར་ཡས་ཀྱི་ལྟད་མོ་ཅིག་བཟོས་ཡོད་རེད། ད་ལྟད་མོ་འདི་གཙོ་བོ་ད་ལྟ་པྲོ་ཇེཀ་འདི་མིང་ལ་ད་ལྟ་འདི་རེད། Zero Waste Refugee Community རེད་བ། ད་ང་ཚོ་འདི་ནས་ད་ལྟ་ལྟད་མོ་འདི་གི་ནང་ལ་གཙོ་བོ་འདི་ད་ང་ཚོ་ལྟད་མོ་འདི་བརྒྱུད་ནས་ཨ་ནི་ད་ལྟ་སྦིར་ལ་བསྡད་མཁན་མི་མང་རེད། ཕྲུ་གུ་རེད། ཁོ་རང་ཚོ་གི་ཨ་ནི་ཁོར་ཡུག་ཐོག་ལ་ཨ་ནི་ཁོ་རང་ཚོ་བསམ་ཚུལ་ག་རེ་འདུག་ཨ་ནི་གཙོ་བོ་ལྟད་མོ་འདི་བརྒྱུད་ནས་ད་ཁོར་ཡུག་ལ་ཐོག་ལ་གོ་རྟོགས་སྤེལ་གྱི་ཆེད་དུ་ལྟད་མོ་འདི་བཟོས་པ་རེད། ཤི་ད་སླེབས་ཐུབ་ཡོད། ཚང་མ་སླེབས་ཐུབ་ཡོད་རེད་བ། ཡིན་ནའི་སླེབས་མཁན་ཚང་མ་ལ་ངས་ཐུགས་རྗེ་ལེགས་ཡིན་ར། ཨ་ནི་དེ་འདྲ་བྱས་བྱས་ངེད་ཀྱི་ལས་ཀ་འདི་འགོ་བཙུགས་བྱས་ད་ལས་ཀ་འདི་མ་དཀའ་ཡ་རང་དམིགས་ཡུལ་འགྲོ་ཁྱེར་བསྡད་ཡོད། ཨ་ནི་ད་ཟླ་བ་གཉིས་འགྲོ་འགྲོ་རེད། ཡིན་ནའི་ད་མི་མང་ཕལ་ཆེ་བ་ད་ངས་ག་རེ་བྱེད་ཀྱི་ཡོད་ཧ་གོ་གི་མེད་ས་རེད་ར། ཡིན་ནའི་ད་ང་རང་དུས་ཚོད་ཞེ་དྲག་ད་མི་འདུག་སྟེ་ར། ཡིན་ནའི་ད་ངས་མི་མང་ལ་རོབ་ཙམ་ཅིག་འགྲེལ་བཤད་ཅིག་བྱས་ན་བསམ་སོང་། ངས་ག་རེ་བྱེད་ཀྱི་ཡོད་པ་ཅིག་ཡོད་ར། ཡིན་ཐོག་ལ་ད་ང་ཚོ་ག་འདྲས་བྱེད་ཡ་ཡིན་ལབ་ན། ད་ད་ལྟ་ཕ་གི་ལ་གད་སྙིགས་བསགས་བསགས་ཅིག་ང་ཚོ་བཟོས་ཡོད་རེད། གད་སྙིགས་བསགས་དུས་བ་ལ་ང་ཚོ་ག་རེ་བྱེད་ཡ་ཡིན་ལབ་ན། གད་སྙིགས་དཔེ་ཆ་བཞག་ན་ངེད་ཀྱིས་གཙོ་བོ་རྣམ་པ་ལྔ་བཟོས་ཡོད། བཀྲག་ཤོག་བྱས་རེད་བ། ཤེལ་སྒོ་བྱས། ཤོག་གུ་བྱས། ཨ་ནི་དེ་ག་རེ་མོ་བཱིལ་དང་ཀམ་པིའུ་ཊར་རིགས་བྱས་པ་གི་བེད་སྤྱོད་རྙིང་པ་བེད་སྤྱོད་མ་བྱེད་དགོས་བྱས་ནས་ཡོད་ར། འོ་དེ་བྱས་ཨ་ནི་ལཱསི་ལ་འདི་དུག་སློག་ཡིན། དུག་སློག་རྙིང་པ་བེད་སྤྱོད་མེད་སྐྱོན་འདི་ཡོད་ར། དེ་ད་དེ་གི་ཉི་མ་ལྔ་འདི་བདུན་ཕྲག་གཅིག་ནང་ལོགས་ངས་བགོ་བཤའ་རྒྱག་གི་རེད། ནང་མི་རེ་རེ་ལ་ང་ཚོ་གི་ཌསི་བིན་ལྔ་ལྔ་སྟེར་གི་རེད། ཌསི་བིན་ལྔ་ལྔ་ནང་ལོགས་ལ་སོ་སོ་གི་བཞག་ཡས་འདི་གད་སྙིགས་སོ་སོ་ནང་ནས་ལོགས་ཀ་བཟོ་ཡ་རེད། དེ་གས་དཔེ་ཆ་བཞག་ན་ང་ཚོ་པ་ལ་སི་ཊིག་རིགས་བྱས་པ་འདི་གཟའ་ཟླ་བ་ལ་ལེན་ག་ཡོང་གི་ལབ་ན། གཟའ་ཟླ་བ་ལ་ང་ཚོ་པ་ལ་སི་ཊིག་རང་ལེན་བྱས་འགྲོ་གི་རེད། ཕ་གི་ལ་ཕ་གི་ལ་འགྲོ་བྱས་ང་ཚོ་གི་གད་སྙིགས་འདི་གཙང་མ་བཟོས་བྱས་ནས་ཞིབ་བཤེར་བཟོས་ཉར་ཡ་རེད། ག་ལ་ན་ད་ལྟ་སྐབས་ཅིག་རིང་ག་ཅིག་ལ་གད་སྙིགས་འདི་འགྱུར་བ་བཏང་ཡས་ཀྱི་ཊེག་ནོ་ལོ་ཇི་འདི་ང་འོ་དེ་ཚུར་ལེན་ཡ་ལ་ལས་ཀ་ཚང་མ་མཉམ་དུ་བྱེད་ཐུབ་མི་འདུག་ལས་ཀ་ག་རེ་གོ་རིམ་གོ་རིམ་བྱས་ནས་འགྲོ་ཡ་རེད་ཤག་དེ་འགྲོ་དུས་བ་ལ་དཔེ་ཆ་བཞག་ན། གྷ་རའུན་ཕ་ལོར་ནས་ཕར་སི་ཊི་ཕ་ལོར་ལ་སྐས་འཛེག་ཅིག་འཛེག་ཡ་ན་གཅིག་གཅིག་འཛེག་དགོས་འདུག་བ། དེ་ནང་བཞིན་ད་ལྟ་འདི་ལས་ཀ་འདི་ལ་འདི་འདྲའི་འགྲོ་སྟངས་དེ་དེ་འདྲའི་རེད་ཤག་གཙོ་བོ་དེ་ད་ལྟ་སེ་གྷི་རི་གེ་ཤན་ལབ་ན་གད་སྙིགས་ལོགས་ཀ་ལོགས་ཀ་བཟོ་ཡ་བྱོས་ར། ད་འདི་གའི་དམིགས་ཡུལ་དེ་གང་ཡིན་ལབ་ན། མི་མང་ནང་ལོགས་ལ་གད་སྙིགས་འདི་མཉམ་དུ་འབྲེལ་བ་འདི་འགྱུར་བ་བཏང་ཡ་བྱས། གཉིས་པ་ལ་གད་སྙིགས་འདི་ལོགས་ཀ་བཟོ་ཡ་གི་གོམས་གཤིས་གསར་པ་ཅིག་འདི་བྱེད་ཡ་བྱེད་འདུག་ལ། ད་གཙོ་བོ་འདི་རེད་ཤག་ག་ལབ་ན། མི་ཚང་མ་ཡི་ག་ལབ་འདུག་གད་སྙིགས་ད་སྤོང་ཅིག་སྤོང་པོ་ཐོག་ཐོག་མཉམ་སྐད་ཆ་རེད། ཨོ་རི་སའི་ཀལ་བྱེད་དགོས། རི་སའི་ཀལ་བྱེད་དགོས་རེད་ལབ། རི་སའི་ཀལ་གཅིག་པོ་ཅིག་བྱེད་ཡ་དམིགས་ཡུལ་ན་ང་རྒྱལ་སར་བསྡད་སར་གད་སྙིགས་མང་བ་རག་གི་རེད། ངའི་དམིགས་ཡུལ་དེ་རི་སའི་ཀལ་བྱེད་ས་མ་རེད། གད་སྙིགས་དེ་ག་ནས་སླེབས་ཀྱི་འདུག་ཡིན་ནའི་ངས་སུ་རེད། ང་ཚོ་མི་མང་གིས་བཟོ་དགོས་རེད་བ། མི་མང་གིས་བཟོ་དུས་ག་ལ་མི་མང་གི་སྤྱོད་པ་ཅིག་ཡོད་རེད་བ། གད་སྙིགས་ཐོག་ལ་དེ་འགྱུར་བ་བཏང་ཡ་ཆེད་དུ་ལ་གང་ཅིའི་ཐོག་ནས་ཅིག་ག་ལབ་རེད། མི་མང་ལ་ཅིག་བལྟས་དགོས་རེད་བ། ཅིག་གོམས་གཤིས་གསར་པ་ཅིག་བལྟས་དགོས་འདུག་ཕྱི་ལོགས་ལ་ད་ལྟ་བར་དུ་བལྟས་མཁན་སུ་གང་ཅིག་བྱུང་ཡོད་མ་རེད། སྤྱི་ཟླ་གསུམ་ཆ་གི་གད་སྙིགས་དེ་འདི་བྱེད་ཡ་ཐབས་ཤེས་བཏང་ཡོད་རེད་དེ། བཏང་ཐུབ་ཡོད་མ་རེད་བ། ད་འདི་ཞིབ་པོ་བྱེད་ཅིག་ཉམས་ཞིབ་བྱེད་ཅིག་འདུག་ག་ལ། ག་བ་ག་ས་ནས་རྒྱལ་ཁབ་ག་ས་ག་བ་ནས་སོ་སོ་ཅིག་སློབ་སྦྱོང་ཡག་ཡག་དེ་ཚོ་ཚང་མ་འཛོམས་འཛོམས་བྱས་འདི་འདྲ་བྱས་ན་ཡག་པོ་འདུག་ང་རང་དེ་བསམ་ཚུལ་རོ། ད་ང་ཚོ་གད་སྙིགས་ད་ལྟ་འདི་ཞིབ་བཤེར་བཟོས་བྱས་ཨ་ནི་རྗེས་ནས་སི་ཊོར་བྱས་བྱས་ཨ་ནི་འདིའི་རྗེས་ནས་ང་ཚོ་གི་འདི་སིས་ཊམ་འདི་ཡག་པོ་ཅིག་ཆགས་ཚར་རོ། ཨ་ནི་འདིའི་རྗེས་ནས་ང་ཚོ་གི་རི་སའི་ཀལ་བྱེད་དུས་ག་ལ། རི་སའི་ཀལ་ལབ་དུས་གད་སྙིགས་འདི་གསར་པ་བཟོས། གསར་པ་བཟོས་སྟངས་སྣ་ཁ་འདྲ་མི་འདྲ་ཡོད་རེད། དཔེ་ཆ་བཞག་ན་ད་ང་ཚོ་སྡུག་ཤོས་འདི་ང་ཚོ་ས་ཆ་ག་ལ་གཡུག་བཞིན་འདུག་ད་འདི་སྡུག་ཤོས་རེད། ད་འདི་ཚེ་སྔོན་མའི་གི་ད་ཨ་རི་འདུག་བ་ལ་ས་1940འདུག་བ་དེ་འདྲ་བྱེད་དགོས་རེད། ད་དེང་སང་དེ་འདྲ་བྱེད་མཁན་ཁོ་རང་ཡོད་མ་རེད། རེད། རྒྱ་གར་སྤྱི་བཏང་ཁོ་རང་ཚོ་གི་ལུང་པ་ཡོད་རེད། ཁོ་རང་ཚོ་གི་དེ་བྱེད་ཐུབ་མི་འདུག་ད་གཉིས་པ་དེ་ལ་མེ་སྲེག་རྒྱག་ཡ་བྱེད། ཨ་ནི་ང་ཁ་སང་སྐད་ཆ་ཅིག་ག་རེ་གོ་སོང་ལབ་ན། ང་ཚོ་གི་དེ་ལ་གད་སྙིགས་མེ་སྲེག་རྒྱག་ཡ་རེད་པས། ཨ་ནི་འགྲོ་སྐད་ཆ་དྲིས་ཀྱི་འདུག་མེ་སྲེག་བཅད་རྒྱག་ཡ་མ་རེད། ཅ་ལག་རེ་རེ་གི་མ་ཤིན་རེ་རེ་ཡོད་རེད། མ་ཤིན་དེ་ཚོ་གློག་ཟ་གི་རེད་མ་གཞི། ཨ་ནི་དུ་བ་གང་ཐོན་གྱི་མ་རེད། གད་སྙིགས་ཚང་མ་ཞིབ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 ་བཟོ་ཡ་རེད། ཞིབ་ཞིབ་ཞིབ་བཟོས་བྱས་ཁོ་རང་ཚོ་སི་ཊོར་རུམ་ནང་སི་ཊོར་བྱས་བཞག་ཡ་རེད། ག་ལ་ནི་མཇུག་མ་ཁོང་ཚོ་རི་སའི་ཀལ་བྱེད་ཡ་གི་ཅིག་མ་ཤིན་ཅིག་ཁྱེར་ནས་སླེབས་རེད་བ། འོ་དེ་ཚོ་ག་ལ་རང་རི་སའི་ཀལ་བྱེད་ཡ་གི་དེ་ཡོད་རེད་ཁོ་རེད་བ། ཨ་ནི་དེ་བཞིན་འོ་དེ་བྱས་ནས་སི་ཊོར་བྱས་ནས་ད་ལྟ་ཉར་ཡ་རེད། ཨ་ནི། གཞན་པ་གལ་སྲིད་མི་མང་ལ་གལ་སྲིད་ཌའུ་ཊི་འདྲ་བོ་འདྲ་ཡོད་ན། ཨ་ནི་གལ་སྲིད་ཅིག་དྲི་བ་འདྲ་བོ་འདྲ་ཡོད་ན། ཨ་ནི་འདི་ང་ཚོ་ལ་ཡིན་གཅིག་མིན་གཅིག་ང་ཚོ་ལབ་རོགས་བྱེད་ཟེར་བ། ག་རེ་ནི་སྤྱི་བཏང་ནི་ཁོར་ཡུག་གི་དང་འབྲེལ་བ་ཡོད་རྒྱུ་གཅིན་ཁ་སུམ་ཆ་ནང་ལ་རྙོག་དྲ་ག་རེ་ཡོད་ན། ཨ་ནི་ང་ཚོ་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱེད་ཟེར་བ། ང་ཚོ་ལ་ལབ་བྱེད་རོགས། ག་རེ་ན་ང་ཚོ་གཞན་པ་ད་གས་མར་ང་ཚོ་ལ་ག་གཱས་ཀྱི་མི་མང་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ག་གཱས་ཀྱི་ཧ་གོ་ན། དེ་གཱས་ཀྱི་ང་ཚོ་གི་མི་མང་གི་ཕར་ལ་ཕར་འདི་སོ་སོ་ཁོར་ཡུག་བདག་པོ་རྒྱག་ཡ་ད་དེ་འདྲའི་ཐོག་ལ་ག་ཚོད་ཕྱག་རོགས་གནང་རོགས་པ་བྱེད་ཐུབ་ས་རེད་མི་འདུག་དེ་ང་ཚོ་བྱེད་ཐུབ་རོགས། ཨ་ནི་ང་ལྟེ་བ་ཤིན་ཏུ་ད་དང་པོ་འགོ་བཙུགས་དུས་ག་ལ་ངས་ཅིག་ལབ་དགོས་བསམ་སོང་། དེ་ནི་ང་དཔེ་དྲན་པ་བརྗེད་ཤག་ད་འདི་ངའི་ཨ་མ་གིས་ཡིན་གཅིག་མིན་གཅིག་ལབ་པ་ཟེར་ར། ངེད་ཀྱི་བོད་སྐད་འདི་ཞུ་ཡག་པོ་ཡོད་མ་རེད། ང་ཞེ་ས་ཞུ་ཞུ་ཤེས་མེད། ད་འདི་ཞུ་ཞུ་ནས་སྐད་ཆ་ཁོ་རང་མིག་སི་རེད་ར། ཁོ་རང་ཨ་མ་ཁོ་རང་ཧ་གོ་གོ་ར། དེ་ཞུ་སྐད་ཆ་དེ་ངས་ནི་གསལ་པོ་བྱེད་ལ་ཟེར་ར། འདི་ཁྱད་པར་མི་འདུག་ག་ལ་ན་ང་ལ་ར་རྙོག་དྲ་དེ་འདྲ་ཆེན་པོ་འདུག་ར། ཨེ་འདྲ་ཌི་ཊེལ་དེ་འདྲ་འགྲེལ་བཤད་བྱས་ཏེ་དུས་ཚོད་མི་འདུག་ང་སྐད་ཤེས་ཀྱི་མི་འདུག་ཡག་པོ་འདྲ་ལ་འདི་ག་ལ་ང་རང་བི་རི་ཤི་ཅག་ང་རང་དངོས་གནས་ཁོ་རང་ང་རང་ཤེས་ཅག་ཡིན་བསམ་དེ་ར། རང་འདོད་བྱེད་ནང་འདོད་སོ་སོ་ནང་འདོད་འགྲོ་ཕྱིན་བྱས་ར། སྐད་ཆ་བེད་ཁོ་རང་ཨེ་འདྲ་སོ་སོ་སེམས་པ་ན་ཡོད་རྒྱུ་འདི་ཤེས་ཀྱི་ཡོད་ར། མཇུག་མ་ངེད་ཀྱི་མཇུག་མ་ངེད་ཀྱི་སྐད་ཆ་བཤད་སྟངས་འདི་གལ་ཆེན་པོ་རེད་བསམ་གྱི་མི་འདུག་ངེད་ཀྱི་མཇུག་མ་ལས་ཀ་བྱེད་ཀྱི་རོ། ལས་ཀ་འདི་གི་འབྲས་བུ་ག་འདྲ་ཐོན་གྱི་འདུག་འདི་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་སྐད་ཆ་བཤད་སྟངས་འདི་ཚོ་ང་ཞེ་དྲག་ཞེ་དྲག་ངས་འདི་ལྟ་དེ་དུས་ཚོད་པའི་མི་འདུག་ང་ལ་ར། ཨ་ནི་མཇུག་མ་ང་ཨ་ནི་ད་ལྟ་འདི་གི་གད་སྙིགས་དང་འདི་གི་རི་ལེ་ཊེཌ་གལ་སྲིད་རྙོག་དྲ་འདྲ་བོ་དང་གལ་སྲིད་དྲི་བ་འདྲ་བོ་ཡོད་ན་མི་མང་ནང་ལ་ད་ལྟ་ཡོད་ན་ཨ་ནི་སྐུ་མཁྱེན་ང་ལབ་རོགས་གྱིས་ལབ། ཨོ་ཅིག་སིང་ག་དེ་ཡོད་རོ། ཡང་མ་འགྲོ་ཅིག་ར། གལ་སྲིད་སྒེར་ནས་སོ་སོ་གི་ལབ་ན་ལུས་ལས་ནས་གལ་བཤད། ཨ་ནི་རྒྱལ་མཚན་གྱི་ཨོ་ཌི་ཡེན་སི་ཚང་མ་ལ་ངས་རེ་བ་ཅིག་རྒྱག་ཡིན་ར། ཨ་ནི་སྐུ་མཁྱེན་ད་དེ་རིང་ངེད་ཀྱི་སྐད་ཆ་འདི་པྲོ་ཇེཀ་འདི་as a catalyst ལེན་རོགས་གྱིས་ར། ཨ་ནི་སོ་སོ་ཉི་མ་ཉི་མ་སོ་སོ་གི་ལའིཕ་ནང་ལོགས་ལ་གལ་སྲིད་བྱུང་ན་ཨ་ནི་ཀོན་སིའུམ་བྱེད་དུས་ག་ལ་ཏིས་ཅིག་མའིན་ཕུལ་བྱེད་རོགས་གྱིས། བསམ་བློ་ཏིས་བཏང་བྱེད་རོགས། ཀོན་སིའུམ་བྱེད་དུས་ག་ལ་ཨ་ནི་དཔེ་ཆ་བཞག་ན་པ་ལ་སི་ཊིག་འདྲ་བོ་དང་དེ་ཚོ་ཅིག་འདི་ག་ལབ་རེད། ཅིག་ཀོན་སིའུམ་བྱེད་སྟངས་འདྲ་བོ་དང་ཏིས་ཅིག་འདི་བསམ་སྟངས་འདི་བྱེད་རོགས་གྱིས་ལབ་ཡིན་ར། ཨ་ནི་གཉིས་པ་དེ་ལ་གལ་སྲིད་if anyone wants to support us, you know, they are welcome to contact us and our contact will be available with the Gyalsey and everything. Okay, thank you. ཨོ་ད་ང་ཚོ་ད་ལྟ་ང་ཨ་འདི་ཕུལ་བྱུང་ལ་ཨ་ནི་ཐིག་ཆ་ཡོད། སྤྱིར་བཏང་ད་ང་ཚོ་ད་ལྟ་ཁོ་རང་གི་ད་ལྟ་པྲོ་ཇེཀ་ཅིག་འགྲོ་དང་འགྲོ་བཞིན་པ་རེད། Zero Waste ཨ་ནི་རི་ཕིའུ་ཇི་ཀོ་མི་ནི་ཊི་པྲོ་ཇེཀ་ཅིག་འདུག་ཁོར་ཡུག་སྒང་ལ། འོ་འདི་ད་ཌོ་ཀུ་མེན་ཊི་རི་རྗེས་ནས་སླེབས་ཀྱི་རེད། ཨ་ནི་ད་ལྟ་ང་ཚོ་གི་པྲོ་ཇེཀ་བཟོ་གི་བཟོ་གི་ཡང་རྒྱབ་ལ་ངེད་ཀྱིས་ཨ་ནི་གོ་སྐབས་འདི་ལེན་ནས་ཨ་ནི་ཝི་ལོག་ཅིག་བཟོས་ཡོད། འདུག་སེ་རེད། ད་ཕུལ་བྱུང་ལགས། ཕུལ་བྱུང་ལགས། ད་ངས་ག་ཅིག་བི་ཝར་འདི་ཚོར་ཅིག་ལབ་ཡ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ད། ཨ་ནི་ད་དུང་མང་ཁོ་རང་གི་ཅེ་ནལ་ལ་ལའིཀ་བྱས། མཉམ་དུ་སབ་སི་ཀ་རའིབ་བ་ཊན་དེ། ཨ་ནི་འདི་ད་ལྟ་འདི་ཡོད་རེད་བ། དེ་ག་རེ་ཟ། དེ། རྒྱལ་མཚན་གྱི་དེ་སི་ཊལ་དེ། ཨོ་ཁེ། ད་དངོས་གནས་བྱས་ན་ར་རྒྱལ་མཚན་དེ་ནམ་རྒྱུན་ཁ་ཅིག་ལ་ན་འདུག་སེ་བྱེད་ར། ལག་པ་འདུག་སེ་བཀབ་ཀྱི་ར། མར་འདུག་སེ་སླེབས་པ་དེ་ར། སིན་གཞན་དག་ལ་སླེབས་ཚར་ད། ཀ་ཊིང་བཏང་སྟངས་དེ་ད་ཀ་ཊིང་བཏང་སྟངས། རེད་རེད་རེད། ཡ་ཡ། ད་འདི་ད་ག་རང་བྱས་ཡིན་ད། ཨ་ནི་ད་ང་ཚོ་ད་ལྟ་འདི་ལྷོད་ལྷོད་བྱས་བསྡད་ཡོད་ད། ད་ལྟ་བསྡད་ས་འདི་ང་ཚོ་ད་ལྟ་སྦིར་གྱི་ད་ལྟ་ཨི་ལུ་རོཌ་སྐད་གྲགས་ཆེན་པོ། འདི་འོག་ད་ལྟ་ལྷོད་ལྷོད་བྱས་བསྡད་ཡོད་ད། ཨ་ནི་ཁོ་རང་གི་ད་པྲོ་ཇེཀ་འདི་ཉི་མ་10་འདྲ་བོ་ཅིག་རེད་ཤག་ཨ་ནི་ང་ཚོ་དུས་ཚོད་བཏོན་ནས་ཨ་ནི་འདུག་སེ་བྱས་ནས་སླེབས་པ་རེད། ཨ་ནི་ང་ཚོ་རོགས་པ་ཅིག་སྐྱིད་པོ་འདུག་ད། མཉམ་དུ་ང་ཚོ་རོགས་པ་ཐེག་ཆོག་ཐེག་ཆོག་ལ། བཀྲ་ཤིས་བདེ་ལེགས་ཚང་མ། ང་ད་མཐོང་ཡོད་ཀྱི་རྒྱལ་པོ་པྲོ་ཌག་ཤན་ལ་ལོ་ཡོད་ཨོ་ཟེར་ལས་བྱ། ཡོད་ར་ཡ། འདི་འདྲ་རེད། ལགས་སོ། འདི་ཡ་འདི་དྲན་པ་བརྗེད་ཡོད་མ་རེད་ད། འདི་ཡ་འདི་འདི། ལགས་སོ། ཚང་མ་མཉམ་དུ་བྱས་བྱས་ལགས་སོ་འགྲོ་བའི་ལགས་སོ་ལགས་སོ་ལགས་སོ། ཨ་ནི་རང་ཚོ་ལྟད་མོ་འདི་མཉེས་པོ་བྱུང་ཡོད་ཀྱི་རེད། ཨ་ནི་ཚང་མ་རྒྱལ་པོ་ Gabor Production ལ་ལའིཀ་སྤྲད། Subscribe and hit the like button བྱས། ཚང་མ་སྐུ་མ་བསྙེལ་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།